ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭ་གི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདི་ནས་ང་ཚོ་ཁ་སང་འཁོར་བ་སྤྱི་ཡི་སྡུག་བསྔལ་དང་སོ་སོ་ཡི་སྡུག་བསྔལ་བསམ་པ། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དེ་ལ་ཨ་ནི་སྡུག་བསྔལ་བརྒྱད་བསམ་པ་དང་དྲུག་བསམ་པ་དང་གསུམ་བསམ་པ་ཟེར་དེ་འདྲ་ཡོད་ཀྱི་འདུག་ད་དེ་ནས་ཡོང་དུས་གང་ལ་ད་དེ་ང་ཚོ་སྡུག་བསྔལ་བརྒྱད་བསམ་པ་དེ་འགྲོ་ཚར་རེད། ད་སྡུག་བསྔལ་དྲུག་བསམ་པ་ཟེར་དེ་གི་ནང་ལོགས་ལ་འགྲོ་བསྡད་དགོས་རེད། ད་སྡུག་བསྔལ་དྲུག་དེ་ག་རེ་རེད་ཟེར་དུས་གང་ལ། ངེས་པ་མེད་པའི་ཉེས་པ་དང་ངོ་མི་ཤེས་པའི་ཉེས་པ་དང་ལུས་ལ་ཡང་ཡང་འདོར་བའི་ཉེས་པ་དང་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་དང་ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ་དང་། ཨ་ནི། ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ་དང་དེ་ནི་གྲོགས་མེད་པའི་ཉེས་པ་ཟེར་ནས་ད་དེ་དྲུག་ཏུ། ད་དང་པོ་དེ་ལ་ཡང་ཨ་ནི་ངེས་པ་མེད་པའི་ཉེས་པ་ཟེར་ཡ་དེ། ད་ང་ཚོ་ཚེ་སྔ་ཕྱི་ལ་སྦྱར་བ་ཡིན་ན་ཡང་ང་ཚེ་སྐྱེ་བ་སྔ་མ་རྣམས་སུ་སོ་སོ་གི་ཕ་དང་མ་དང་ཨ་ནི་དེ་འདྲ་ཡིན་པ། ཚེ་འདི་ལ་ཡིན་ན་ཡང་ཨ་ནི་སོ་སོ་གི་ཅིག་ཨ་ནི་ག་རེ་ཟེར་མ་དང་ཆུང་མ་དེ་འདྲ་ཆགས་འགྲོ་ཡ། རེད་བ། སོ་སོ་ཚེ་འདིའི་གི་ཅིག་མ་དང་ཆུང་མ་དེ་ཚོ་སྐྱེ་བ་སྔ་མ་རྣམས་སུ་ད་ཡང་ད་ཅིག་སོ་སོ་གི་ཨ་ནི་ག་རེ་ཟེར། མ་དེ་ཆུང་མ་དང་ཨ་ནི་ཚེ་འདིའི་གི་ཆུང་མ་དེ་མ་ཆགས་འགྲོ་ཡ། ད་དོན་དག་དེ་འདྲའི་གི་ངེས་པ་མེད་པ་དེ་འདྲ་ཅིག་རེད། འོ། ད་ག་ནང་བཞིན་གི་སྐྱེ་བ་སྔ་མ་དགྲ་ཡིན་པ་ཡིན་ན་ད་ལྟ་གཉེན་ཡིན་པ། ད་ལྟའི་གནས་སྐབས་ལ་གཉེན་ཡིན་པ་སྐྱེ་བ་སྔ་མ་རྣམས་སུ་དགྲ་ཡིན་པ། འོ་དེ་འདྲའི། ཚེ་འདི་ཉིད་ལ་བསམ་བློ་བཏང་པ་ཡིན་ན་ཡང་ད་ག་རང་རེད། ཁོ་ག་རེ་རེད་ཟེར་ཏེ་ཚེ་སྟོད་ལ་དེ་ནི་སོ་སོ་གི་གཉེན་ཡིན་པ་ཚེ་སྨད་ལ་དགྲ་ཆགས་འགྲོ་ཡ། ཚེ་སྟོད་ལ་དགྲ་ཡིན་པ་ཚེ་སྨད་ལ་གཉེན་ཆགས་འགྲོ་ཡ། འོ་དེ་འདྲའི། ཐ་ན་ག་རེ་རེད་ཟེར་དུས་གང་ལ་སོ་སོའི་ནང་མི། ང་ཚོ་ཁྱོ་ག་དང་སྐྱེ་དམན་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་དགྲ་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད་ཟེར། ད་དེ་ངེས་པ་མེད་པ་ཟེར་ཡ་དེ་རེད། ད་དེ་ནས་ད་གཉིས་པ་དེ་རེད། ད་ང་ཚོ་ཨ་ནི་ད་ལྟ་སྡུག་བསྔལ་དྲུག་གི་ནང་ནས་གཉིས་པ་དེ་རེད། གཉིས་པ་ངོ་མི་ཤེས་པའི་ཉེས་པ་ཟེར་དེ་རེད། ད་ངོམས་པ་མེད་པའི་ཉེས་པ་ཟེར་དེ་རེད། ད་འདི་ནང་ལ་ལུང་དྲངས་ཡ་ད་ག་རང་བཤེས་སྤྲིང་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ད་ག་རང་རེད། རེ་ཞིག་རྒྱ་མཚོ་བཞི་ལས་ལྷག་པ་ཡི། རྒྱ་མཚོ་བཞི་ལས་ལྷག་པ་ཟེར་འདི་རྒྱ་མཚོ་བཞི་དེ་ག་རེ་རེད། དེ་གང་ཤར་ལྷོ་ནུབ་བྱང་ཕྱོགས་བཞི་གི་རྒྱ་མཚོ་བཞི་དེ། དེ་ལས་ལྷག་པ་ཡི་འོ་མ་འཐུངས་ཏེ། འདི་གི་ག་རེ་གསུང་གོ་རེད། སྐྱེ་བ་སྔ་མ་རྣམས་སུ་ང་རང་ཚོ་གི་ཅིག་ཨ་མའི་འོ་མ་འཐུང་ཡ་དེ་ཚོ་ཅིག་ཕྱོགས་གཅིག་ལ་ཡ་ནས་བསགས་བསྡད་ཡོད་པ་ཡིན། ད་ལྟའི་གནས་སྐབས་ལ་ཅིག་ཚང་མ་དེ་འཕྲོ་བརླག་མ་འགྲོ་བ་ཅིག་ནས་ཕྱོགས་གཅིག་ལ་བསགས་ཡོད་པ་ཡིན་ན། ཕྱོགས་བཞི་གི་མཐའ་ཡས་རྒྱ་མཚོ་ལས་ཀྱང་མང་ང་ཆགས་བསྡད་ཡོད་རེད་ཟེར་བ་རེད་དེ། རེ་རེ་རྒྱ་མཚོ་ལས་ལྷག་ག་རེ་ཟེར། རེ་རེ་རྒྱ་མཚོ་བཞི་ལས་ལྷག་པ་ཡི། འོ་མ་འཐུངས་ཏེ། འོ་དེ་འདྲ་ཅིག་ང་ཚོ་ཨ་མའི་ནུ་ཞོ་འོ་མ་འཐུང་ཚར་རེད། དེ་ལས་ཡང་མང་བ། ད་དུང་སོ་སོ་ཡི་སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་ལས། དེ་བས་ཆེས་མང་ཉིད་དུ་དེ་ནི་གཏོང་འཚལ་ལོ། ད་ད་དུང་ཡང་མུ་མཐུད་ནས་ང་རང་ཚོ་སྔ་མའི་བྱེད་སྟངས་ད་ག་རང་ད་ལྟའི་གནས་སྐབས་ཀྱི་བྱེད་སྟངས་སྔ་མའི་བྱེད་སྟངས་ད་ལྟའི་གི་བྱེད་སྟངས་ད་ག་རང་བྱས་ནས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ད་ག་རང་བྱས་ནས་བསྡད་པ་ཡིན་ན། འཁོར་བ་ལས་ཐར་གི་མ་རེད། སོ་སོ་སྐྱེ་བོ་གནས་སྐབས་ལས་ཐར་ཡ་ཡོད་མ་རེད། དེ་མ་ཐར་བ་ཡིན་ན་དེ་ལས་མང་བ། ཨ་ནི་ང་ཚོ་གཏོང་ནས་དེ་ནས་འགྲོ་གི་རེད། འོ་ད་དེ་རེད། ད་དེ་ནང་ལ་ནི་འགྲེལ་བ་དེ་སོང་དེ་ག་ལ་འདི་ནི་ཡོད། གཞི་སེམས་ཅན་རེ་རེས་ཀྱང་སྔ་མའི་ནུ་ཞོ་ཇི་ཙམ་འཐུང་བ་དང་། སོ་སོ་གི་ཨ་མའི་འོ་མ་ག་ཚོད་ཙམ་འཐུང་ཡོད་པ། ད་དུང་ཡང་ཐར་པའི་ལམ་ལ་མ་བསླབ་ན། ད་དུང་ཡང་མུ་མཐུད་ནས་ང་ཚོ་འདི་རིང་འགྲོ་བ་བྱས་ནས་བསྡད། སོ་སོ་ཅིག་ཐར་པའི་གོ་འཕང་ཐོབ་ཐབས་ཀྱི་དེ་འདྲའི་དུས་འཁོར་བ་ལས་ཐར་ཐབས་མ་བྱས་པ་ཡིན་ན། དེ་ལ་མ་བསླབ་ན། ཇི་ཙམ་འཐུང་བར་འགྱུར་བ་སེམས་པའོ། ད་དཔེ་ག་ཚོད་མང་པོ་གཏོང་གི་ཡོང་གི་རེད། ད་དུང་ཡིན་ན་ཨ་ལས་ཨ་མའི་འོ་མ་འཐུང་ཡ་རྐྱང་རྐྱང་ལ་བསམ་བློ་བཏང་ན་དེ་འདྲ་ཅིག་ཆགས་བསྡད་རེད། ཡིན་ན་ཡང་དེ་གི་ང་ཚོ་ངོམས་ཡོད་རེད་པས་ཟེར་ན་ངོམས་ཡོད་མ་རེད་པ། དེ་འདྲ་ཅིག་གཏོང་ཚར་རེད། ཡིན་ན་ད་དུང་ཡིན་ན་ཡང་ངོམས་ཡོད་མ་རེད། ཚིམ་ཡོད་མ་རེད། དོན་དག་དེ་སོགས། འདི་ནི་མཚོན་པ་ཙམ་སྟེ་དེ་མཚོན་པ་ཙམ་རེད། མཚོན་པ་ཙམ་སྟེ། འཁོར་བའི་ཕུན་ཚོགས་དང་སྡུག་བསྔལ་ལ། འདིས་མ་མྱོང་བྱ་བ་མེད་པའི་ཚུལ་བསམ་ནས། ད་འཁོར་བའི་བདེ་བ་ང་ཚོ་འཁོར་བའི་གནས་སྐབས་ཀྱི་བདེ་བ་ཡིན་ན་ཡང་འདི་མྱོང་ཡོད་རེད། འདི་མྱོང་ཡོད་མ་རེད་ཟེར་ཡ་ཁྱོན་ནས་ཡོད་མ་རེད། ཚང་མ་ད་ང་ཚོ་མྱོང་ཚར་རེད། དཔེར་ན་ང་ཚོ་མི་ཡི་བདེ་བ་རེད། ལྷ་ཡི་བདེ་བ་རེད། ད་འཁོར་བའི་གནས་སྐབས་ཀྱི་བདེ་བ་ཚང་མ་ང་ཚོ་མྱོང་ཚར་རེད། ད་ ད་ག་ནང་བཞིན་གྱི་སྡུག་བསྔལ་ཡིན་པ་ཡིན་ན་མཐོ་སྲིད་རྩེ་ནས་དམའ་དམྱལ་ཁམས་ཀྱི་བར་གྱི་ད་སྡུག་བསྔལ་ཡོངས་སུ་རྫོགས་པ་དེ་ང་ཚོ་མྱོང་ཚར་རེད། དེ་ནས་ཅིག་འདི་མྱོང་རེད། འདི་མྱོང་ཡོད་རེད། འདི་མྱོང་ཡོད་མ་རེད་ཟེར་ནས་དེ་ནས་ཁྱོན་ནས་ཡོད་མ་རེད། ཚང་མ་ཅིག་ང་ཚོ་མྱོང་ཚར་རེད། ད་འདི་ཉེ་གནས་སྐབས་ལ་ཡིན་ན་མྱོང་བཞིན་པ་རེད། དེ་རེད་བ། དེ་རེད། མ་མྱོང་བྱ་བ་མེད་པའི་ཚུལ་བསམ་ནས་དེ་ནི་གཅིག་གི་གནས་སྟངས་འདི་སོ་སོ་གི་བསམ་བློ་བཏང་བའི་ཐོག་ནས་ཡིད་སྐྱོ་བར་བྱ་དགོས་ཏེ། དེ་ནི་གཅིག་བསམ་བློ་བཏང་བ་འདི་གང་ལ་དངོས་གནས་དྲང་ནས་སོ་སོ་གཅིག་འཁོར་བ་ལ་སྐྱོ་ཤས་དང་། འཁོར་བ་ལ་ཡང་གཅིག་མ་དགའ་བ་འོ་དེ་ནི་གཅིག་ངེས་པར་དུ་བསྟེན་དགོས་ཀྱི་ཡོད་རེད། བདེ་བ་ལ་ལོངས་སྤྱོད་པ་ནི་ཡིད་ཚིམ་པའི་ཕྱིར་ཡིན་ན། ང་ཚོ་ག་རེ་རེད་ཟེར་དུས་སོ་སོ་གཅིག་བདེ་བ་འདྲ་བོ་ཅིག་ཡོང་ཐུབ་ཆེད་དེ་ལ་ལོངས་སྤྱོད་ཡ་དེ་ག་རེའི་ཆེད་དུ་རེད་ལབ་པ་ཡིན་ན། སོ་སོ་གི་གཅིག་འདོད་པ་ཚིམ་ཡ་དང་ཡིད་ཚིམ་ཡ། གཅིག་བློ་ཚིམ་པོ་ཡོང་ཡ་གཅིག་གི་ཆེད་དུ་ང་ཚོ་བདེ་བ་ཡོང་ཐབས་བྱེད་དགོས་རེད། བདེ་བ་མྱོང་ཡ་དེ་དེ་འདྲ་ཅིག་གི་ཆེད་དུ་རེད། ཡིན་ན་ཡང་ང་ཚོ་བདེ་བ་དེ་འདྲ་ཅིག་མྱོང་ཚར་རེད། ད་ལྟ་ཡིན་ན་ང་ཚོ་ཡིད་དེ་ཚིམ་པོ་བྱུང་ཡོད་རེད་པས་ཟེར་ན། འདོད་པ་དེ་ཚིམ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཚིམ་ཡོད་མ་རེད། དེ་རེད། སྲིད་པའི་བདེ་བ་ནི་ཇི་ཙམ་ལོངས་སྤྱད་ཀྱང་ཚིམ་པ་མེད་པས། དེ་རེད་ད། འཁོར་བའི་བདེ་བ་ལ་ཇི་ཙམ་ལོངས་སྤྱོད་པ་ན་ཚིམ་ཡ་ནོ་ད་འགྲིག་སོང་ཟེར་ཡ་གི་དེ་འདྲ་ཅིག་ཡོད་མ་རེད། མེད་པས། ཆེས་ཆེར་སྲེད་པ་འཕེལ་བར་འགྱུར་ཞིང་། ད་ལྟ་ག་ཚོད་ཅིག་ལོངས་སྤྱོད་པ་ཡིན་ན་དེ་ལས་ཀྱང་འདོད་པ་ཆེ་རུ་ཆེ་རུ་ཆེ་རུ་མ་གཏོགས་ད་འགྲིག་སོང་ཟེར་ཡ་གི་འདོད་པ་ཚིམ་ཡ་ཅིག་དེ་ནམ་ཡང་མི་འདུག་ཨ་ཙི་ད། ད་དཔེར་ན་ང་རང་ཚོ་མི་ཚེ་འདི་གི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་རེད་བ། ཅིག་དཔེར་ན་ཕོ་མོ་གི་ཅིག་ནས་ཆགས་སྲེད་འདྲ་བོ་ཅིག་ལ་བསམ་བློ་བཏང་ད་དེ་གོ་བདེ་ཤོས་རེད་བ་ཡ། དེ་འདྲ་ཅིག་ཡིན་པ་ཡིན་ན་ད་ཅིག་ཉི་མ་ཁ་ཤས་ཡང་ན་ཟླ་བ་ཁ་ཤས་ཅིག་ཡང་ན་ལོ་གཅིག་གཉིས་ཅིག་དེ་ནས་འདོད་པ་སྤྱོད་ནས་ད་ག་རང་གི་ད་ཚིམ་སོང་ཟེར་ཡ་ཅིག་གི་དེ་འདྲ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ཇི་ཙམ་སྤྱོད་པ་དེའི་ཚོད་ཀྱི་འདོད་པ་དེ་ཆེ་རུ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 ་འགྲོ་བ་དེ་མ་གཏོགས། ཐ་ན་རྒན་གོག་རྒན་གོག་དཔེ་སོ་སོ་གི་དཔེ་ནད་གཅོང་ལུས་པོ་ཧ་ཅང་གི་དེ་འདྲའི་རྒུད་ཉམས་གི་ཆགས་སོང་པ་ཡིན་ན་འདོད་པ་ཟེར་ཡ་དེ་ད་ལྟ་རང་འཇགས་བསྡད་གི་འདུག་ཨ། བྱས་ཙང་ང་ཚོ་ལུས་པོ་དེ་ཉམས་གི་འགྲོ་བ་ཡིན་ན་ཡང་ནང་ལོགས་ཀྱི་འདོད་པ་དེ་ཤུགས་ཆེན་པོ་ཡོད་པ་འོ་དེ་འདྲ་ཡོང་གི་འདུག་འོ་དེ་ཡིན་དུས་གང་ལ་འདོད་པ་ལ་ཚིམ་ཡ་ཡོད་མ་རེད། འོ་དེ། ཡང་ནས་ཡང་དུ་འཕེལ་འགྲོ་གི་རེད། ཇི་ཙམ་བདེ་བ་ལ་ལོངས་སྤྱོད་པ་དེའི་ཚོད་ཀྱིས་ཨ་ནི་འཕེལ་འགྲོ། འཁོར་བའི་བདེ་བ་ཟེར་བ་དང་། འཁོར་བའི་བདེ་བ་ང་ཚོ་ཁྱབ་པ་འདི་མ་རེད། འགྱུར་བའི་བདེ་སྡུག་བསྔལ་ཟེར་ཡ་ཅིག་འདུག་འོ་དེ་ཟག་བཅས་ཚོར་བ་བདེ་བ་ལ་ཇི་ཙམ་ལོངས་སྤྱོད་པ་དེའི་ཚོད་ཀྱིས་སོ་སོ་གི་འདོད་པ་དེ་ཆེ་རུ་འགྲོ་གི་རེད་མ་གཏོགས། ད་འགྲིག་སོང་ང་འདོད་པ་ཚིམ་སོང་ཟེར་ཡ་ཅིག་ཡོང་གི་མ་རེད། དེ་འདྲ་ཡོང་གི་མེད་སོང་ཙང་དེ་ནི་སོ་སོ་གི་དེ་ཚོ་གི་ཉེས་དམིགས་དང་དེ་ཚོ་གི་ཅིག་ག་རེ་ཟེར་གནས་སྟངས་དེ་ཤེས་པའི་ཐོག་ནས་དེ་ལ་ཡང་ཨ་ནི་སྐྱོ་བ་བསྟེན་དགོས་ཀྱི་རེད། སྐྱོ་བ་བྱེད་དགོས་ཀྱི་རེད་ཟེར་དེ་རེད། དེས་ཀྱང་འཁོར་བར་རིང་དུ་འཁྱམས་ཏེ། དེ་ཙམ་དུ་མ་ཚད་པས་དེ་དག་ལ་ལོངས་སྤྱོད་ཀྱིས་སྤྱོད་ཀྱིས་དེ་འདྲའི་འགྲོ་བ་བྱས་ནས་ད་དཔེ་སྡུག་བསྔལ་དང་འཁོར་བ་ལ་དཔེ་ཡུན་རིང་པོའི་བར་དུ་འཁྱམས་འགྲོ་དགོས་རེད། འོ་དེ། དེ་ཚོ་ལ་ལོངས་སྤྱོད་པའི་ཆེད་དུ་ལས་བསགས། ལས་དེ་ལ་བརྟེན་ནས་འཁོར་བ་ལ་ཡུན་རིང་པོ་གནས་དགོས་ཡོང་གི་རེད། སྡུག་བསྔལ་ཡང་ནས་ཡང་དུ་མང་པོ་མྱོང་དགོས་བྱེད་དགོས་རེད། འོ་དེ་ཟེར་གོ། དེས་ཀྱང་ཟེར་འདུག་དེས་ཀྱང་ཟེར་དེ་ག་རེ། བདེ་བ་དེ་དེ་འདྲའི་སྲེད་པ་འཕེལ་བ་དེས་ཀྱང་། བདེ་བ་ཇི་ཙམ་སྤྱོད་པ་དེའི་ཚོད་ཀྱིས་སོ་སོ་གི་སྲེད་པ་དེ་ཆེ་རུ་ཆེ་རུ་འདོད་པ་ཆེ་རུ་ཆེ་རུ་འགྲོ་བཞག་གི་རེད། འདོད་པ་ཇི་ཙམ་ཤུགས་ཆེན་པོ་ཆགས་པ་དེའི་ཚོད་ཀྱིས་ལས་དེ་མང་ང་བསགས་གི་རེད། ལས་དེ་ཇི་ཙམ་མང་བ་བསགས་པ་དེའི་ཚོད་ཀྱིས་འཁོར་བ་ལ་ཡུན་རིང་པོ་བར་དུ་གནས་དགོས་ཡོང་གི་རེད། དོན་དག་དེ་ཟེར་གོ་རེད། འོ་དེ། ཡུན་རིང་དུ་འཁྱམས་ཏེ། བདེ་བ་དེ་དག་གི་ཆ་ཙམ་དུ་ཡང་། ཨ་ནི། ཆ་ཙམ་དུ་ཡང་མི་ཕོད་པའི་སྡུག་བསྔལ་ཤིན་ཏུ་བཟོད་དཀའ་བ། བཟོད་དཀའ་བ་ནི་དུས་དཔག་ཏུ་མེད་པར་མྱོང་བར་འགྱུར་རོ། ད་ང་ཚོ་གི་བདེ་བ་མྱོང་བ་དེ་གི་ཅིག་ཆ་ཙམ་ཡང་པས། དེ་ལ་ཡང་འགྲན་མི་བཟོད་པ་ཟེར་ན་འགྲིག་གི་འདུག་ང་ཚོ་བདེ་བ་མྱོང་ཡ་དང་སྡུག་བསྔལ་མྱོང་ཡ་རེད་བ། བདེ་བའི་དོན་དུ་སོ་སོ་གི་ལས་བསགས་ནས་ཅིག་བདེ་བ་ཕྲན་བུ་ཅིག་མྱོང་བ་དེ་དང་དེ་ལ་བརྟེན་ནས་སྡུག་བསྔལ་མྱོང་བ་བྱས་པ་ཡིན། སྡུག་བསྔལ་མྱོང་བ་དེ་ཤུགས་ཆེ་ཡོད་རེད། དོན་དག་དེ་ཟེར། ང་ཚོ་གི་ཅིག་སོ་སོ་ལ་ཅིག་བདེ་བ་མྱོང་ཐབས་དང་བདེ་བ་ཡོང་ཐབས་ཀྱི་ཆེད་དུ་སྡིག་པའི་ལས་རྐྱང་རྐྱང་བསགས་བཞག་དགོས་རེད་བ། སྡིག་པའི་ལས་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་ཡོད་རེད་བ། སྡུག་བསྔལ་དེ་ཧ་ཅང་གི་དཔེ་བཟོད་གླགས་མེད་པ་ཅིག་ཡོང་གི་ཡོད་རེད། འོ་དེ། དེ་ནས། སྡུག་བསྔལ་ཤིན་ཏུ་བཟོད་དཀའ་བ་རྣམས་དུས་དཔག་ཏུ་མེད་པར་མྱོང་བར་འགྱུར་རོ། སྡུག་བསྔལ་བཟོད་གླགས་མེད་པ། ཧ་ཅང་གི་སྡུག་བསྔལ་ཤུགས་ཆེན་པོ། དེ་ཡང་དུས་ཚོད་ཐུང་ཐུང་ནང་མ་ཡིན་པ་དུས་དཔག་ཏུ་མེད་པ་དེ་འདྲ་ལ་མྱོང་གི་བྱེད་དགོས་རེད། འོ་དེ་ནི་ཅི་རེད། ད་དེ་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། ག་རེ་རེད་ཟེར་དུས་སྒང་ལ་ཅིག་ང་ཚོ་ཅིག་བདེ་བ་ཡོང་ཐབས་དང་ཅིག་མང་པོ་དཀའ་ལས་མང་པོ་ཅིག་རྒྱབ་ཡ་ཚང་མ་དང་མང་ཆེ་བ་དེ་སྡུག་བསྔལ་གྱི་རྒྱུ་ཆགས་འགྲོ་གི། འོ་དེ། དེ་འདྲ་ཡིན་པ་དེ་ད་འདི་བཤེས་སྤྲིང་ལས། ཇི་ལྟར་མཛེས་ཅན་སྲིན་པོས་ཉེན་པ་ནི། བདེ་བའི་དོན་དུ་མེ་ལ་ཀུན་བརྟེན་ཀྱང་། ཞི་བར་མི་འགྱུར་དེ་ཉིད་འདྲ་བར་གནས། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད་ཞེས་གསུངས། འདི་དཔེ་གཅིག་གི་སྒོ་ནས་གསུང་གོ་རེད། འདི་ག་རེ་རེད་ཟེར། མཛེ་ན་ཚ་ཟེར་དེ་རེད། མཛེ་ན་ཚ་ཟེར་དེ་ལུས་པོ་ཚང་མ་དེ་རྨ་ཆགས་ནས་དེ་འདྲའི་གི་མཛེ་ནད་དེ་རེད། ད་དེ་མཛེ་ནད་དེ་དཔེ་རྨ་དེ་ཚོ་པ་དེ་འདྲའི་ཅིག་ཟབ་ར་དེ་འདྲའི་ལངས་དེ་འདྲའི་ཅིག་ད་མེ་ད་དེ་འདྲའི་ལ་དེ་འདྲའི་ཅིག་ཤུགས་ཆེན་པོ་དེ་འདྲའི་བྱས་ནས་རྨ་དེ་ཕར་མེ་ལ་བསྲེགས་པ་དང་ཉི་མ་ལ་དེ་འདྲའི་བསྲེགས་བསྡད་པ་ཡིན་ན། དེ་ཚེ་གནས་སྐབས་ཀྱི་ཐོག་ནས་དེ་ཚེ་དེ་རྨ་དེ་ལ་ཅིག་དེ་ཚེ་ཉི་མ་དང་མེ་དེ་འདྲའི་ཚ་པོ་བཟུང་འོང་དུས་གང་ལ་དེ་ཚེ་སོ་སོ་ལ་བདེ་བ་འདྲ་བོ་མྱོང་གི་ཡོད་རེད། མྱོང་གི་ཡོད་རེད། ད་དེ་གི་ངོས་ནས་དྲང་ནས་ཅིག་སོ་སོ་ལ་ཕུགས་ཀྱི་ཕན་ཐོགས་ཡོང་གི་རེད་པས། རྩ་བ་ཉིད་ནས་ཕན་ཐོགས་ཡོང་གི་མ་རེད། དེ་ལས་ཀྱང་སྡུག་བསྔལ་དེ་ཤུགས་ཆེ་རུ་འགྲོ་བཞག་ན་ཚ་དེ་ཤུགས་ཆེ་རུ་འགྲོ་བཞག་གི་རེད། སྔ་མ་ང་ཆུང་ཆུང་སྐབས་ལ་དེ་འདྲ་ངས་མཐོང་མྱོང་། ང་ཚོ་ཕ་ཡུལ་ལ་དེ་འདྲའི་སྙིང་རྗེ་དེ་འདྲའི་གི་འོ་དེ་འདྲའི་མཛེ་ནད་ཡོད་མཁན། ད་མཛེ་པོ་རེད་ཟེར་དུས་གང་ལ་དཔེ་དེ་ག་ངོས་ནས་དྲང་ནས་ད་དེ་ཚོ་ཧ་ཅང་གི་ཐབས་སྐྱོ་བོ་འདྲ་བོ་རེད་འདུག་ཁོ་མཛེ་གི་ན་ཚ་ཡོད་རེད་ཟེར་དུས་གང་ལ་གྲོང་པ་ལས་དཔེ་དེ་ག་ཕར་རྒྱང་རིང་པོ་ལ་ཕར་ཁོ་རང་བུད་བཞག་གི་འདུག་བུད་ནས་ཁོ་རང་ཚོ་དེ་ནས་ཁོ་རང་ཁང་པ་དཔེ་དེ་ག་གྲོང་པ་ལས་དཔེ་ལོགས་སུ་དེ་འདྲ་བཞག་ནས། ད་ཕྱོགས་གཅིག་ནས་ནི་ཁ་ཡོད་ས་མ་རེད། ག་རེ་ཟེར་དུས་དེ་སྐབས་ལ་སྨན་དེ་ཡག་པོ་མེད། དེ་མེད་དུས་གང་ལ་ད་ཁོ་མཛེ་ཟེར་ཡ་དེ་ང་ཚོ་ལ་འགོ་ཡ་ཅིག་རེད་དོ། འགོ་ནད་ཅིག་རེད་དོ། འོ་དེ་ཡིན་དུས་གང་ལ་ཕར་ལོགས་སུ་བཏོན་བཞག་ད་ལོགས་སུ་བཏོན་དུས་གང་ལ་སྙིང་རྗེ་ཁོ་དུག་ལོག་དེ་ཚོ་ཚང་མ་མར་ཉི་མ་ཚ་པོ་ཤར་དུས་གང་ལ་ཕར་བཏོན་ནས་དེ་ནས་འདི་བྱས་ནས་ཡར་ཉལ་བསྡད་ཀྱི་འདུག་ད་ཉལ་དུས་གང་ལ་ཉི་མ་གི་དཔེ་རྨ་དེ་ཚོ་ཚང་མ་དེ་ཚོ་ཚ་པོ་འགྲོ་སོང་དུས་གང་ལ་དེ་ཚེ་དེའི་གནས་སྐབས་དེ་ལ་བདེ་བ་འདྲ་ཅིག་ཡོང་གི་ཡོད་རེད། དེའི་གནས་སྐབས་དེ་ལ་བདེ་བ་ཅིག་ཡོང་གི་ཡོད་རེད། ད་ཡང་དེ་ཚེ་གི་དཔེ་དེ་ནི་དཔེ་དེ་ལས་ཀྱང་དཔེ་རྨ་དེ་ཚོ་ན་ཚ་དང་དཔེ་ཧ་ཅང་གི་ཤུགས་ཆེན་པོ་ན་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་འདིའི་ལུས་པོ་ལ་དེ་འདྲའི་རྨ་ཅིག་བཏོན་ཡ་ཡོད། རྨ་འདི་འདྲའི་ཅིག་བཏོན་འོང་དུས་གང་དེ་ནི་དེ་འཁྲུ་བསྡད་པ་ཡིན་ན་དེ་དཔེ་འཁྲུ་བའི་སྐབས་དེ་ལ་བདེ་བ་འདྲ་ཅིག་དཔེ་ཡོང་གི་རེད། ད་དཔེ་འདི་ནི་དཔེ་འཁྲུ་འཁྲུ་འཁྲུ་འདི་འདྲ་ཅིག་དཔེ་འཁྲུ་ཟེར་འདྲ་རྒྱབ་དེ་འདྲ་བྱེད་དུས་གང་ལ་ད་རྨ་དེ་ཚོ་ཚང་མ་དེ་ཕར་རྒྱ་ཆེ་རུ་འགྲོ། ཨ་ནི་དེ་ཚོ་ཚང་མ་རྨ་སོང་ནས་དེ་ནི་དཔེ་རྨ་དེ་ཁྱབ་ཆེ་རུ་འགྲོ། དཔེ་ན་ཚ་ཤུགས་ཆེ་རུ་གཏོང་འདུག་བྱས་ཙང་ང་ཚོ་འཁོར་བའི་གནས་སྐབས་ཀྱི་བདེ་བ་ཚང་མ་དེ་དེ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ཁོ་ཇི་ཙམ་དེ་ལ་ལོངས་སྤྱོད་པ་དེ་ཚོ་གི་སྡུག་བསྔལ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ། དཀའ་ངལ་དེ་མང་རུ་མང་རུ། རྙོག་དྲ་དེ་ཚ་རུ་ཚ་རུ་ཚ་རུ་འགྲོ་བཞག་གི་རེད། མ་གཏོགས་དེ་མྱོང་བ་ལ་བརྟེན་ནས་ང་ཚོ་ཡིད་ཚིམ་འགྲོ་ཡ་ཅིག་དང་། དེ་མྱོང་བ་ལ་བརྟེན་ནས་དེ་འདྲ་ཅིག་ལ་འབད་རྩོལ་བྱས། དེ་མྱོང་བ་ལ་བརྟེན་ནས་ང་ཚོ་གི་སྡུག་བསྔལ་བདེ་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་བཀལ་དགོས་ཀྱི་ཡོད་མ་རེད། འོ་ད་དེ་དང་པོ་དེ། ངོམས་པ་མེད་པ་ཟེར་ཡ་དེ་འོ་དེ་འདྲའི་ཅིག་རེད། ད་སྡུག་བསྔལ་གཉིས་པ་དེ། ད་གསུམ་པ་དེ་རེད། གསུམ་པ་དེ། གསུམ་པ་ལུས་ཡང་དང་ཡང་དུ་འདོར་བའི་ཉེས་པ་དེ་རེད་ད། ད་རེ་རེའི་བདག་ཉིད། འདི་ཡང་དེ་ནི་བཤེས་སྤྲིང་གི་ཚིག་རེད། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་སྙེད་ཅིག་འདས་གྱུར་ཏེ། ཞེས་གསུངས་ཏེ། སེམས་ཅན་རེ་རེ་ཡི་ལུས་བླངས་ནས་འདོར་བའི་རུས་པ་དེ་ནི་མ་བཀོད་ན་ལྷུན་པོ་བས་ཀྱང་མང་བའོ། ད་ག་རེ་ལབ་དགོས་རེད། ཚེ་རབས་སྔ་མ་རྣམས་སུ་ང་ཚོ་ཡང་ཤི་ཡང་སྐྱེ་བ་གསར་པ་ལས་ཡང་ཤི་དེ་འདྲ་ཅིག་དེའི་རུས་གོག་དང་ཕུང་པོ་དེ་ཚོ་འཕྲོ་བརླག་མ་འགྲོ་ནས། མ་བཀོད་ན་ཟེར་ན་འཕྲོ་བརླག་མ་འགྲོ་ནས། འཕྲོ་བརླག་མ་འགྲོ་ནས་ཕྱོགས་གཅིག་ཏུ་ཡར་སྤུངས་ནས་བཞག་བཞག་ཡོད་པ་ཡིན་ན་ཟེར་བ་རེད། ཕྱོགས་གཅིག་ལ་ཡར་སྤུངས་ནས་བཞག་བཞག་ཡོད་པ་ཡིན་ན། རིའི་ནང་ང་ཚོ་དེ་ནི་དཔེ་ད་ང་ཚོ་ད་འདི་ནས་སྐབས་ལ་མཐོང་ཡ་དེ་ག་རེ་རེད། ཇོ་མོ་གླང་མ་ཟེར་ཡ་དེ་རི་མཐོ་ཤོས་བརྩི་དགོས་རེད་བ། འོ་ད་དེ་ལས་ཀྱང་དཔེ་ཧ་ཅང་གི་ཚད་མཐོ་བ་དེ་འདྲའི་ཆགས་བསྡད་ཡོད་རེད་ཟེར་བ་རེད། རེད་སོང་། སྐྱེ་བ་སྔ་མ་རྣམས་སུ་ད་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འོ་དེ་ནས་ཅིག་དེ་ནས་ཅིག་ཡང་ཤི་ཡང་སྐྱེ་བ་ལེན། དེ་ནས་ཅིག་ད་ཕུང་པོ་དེ་ཚོ་འཕྲོ་བརླག་མ་འགྲོ་ནས་ཕྱོགས་གཅིག་ལ་ཡར་སྤུངས་བཞག་ཡོད་པ་ཡིན་ན། དཔེར་ན་དེ་ནི་འདུག་ཡ། ང་ཚོ་དེ་འཕྲུལ་ཆས་དེ་ཚོ་རླངས་འཁོར་དེ་ཚོ་འཕྲོ་བརླག་འགྲོ་འོང་དུས་ག་ལ་དེ་ཚོ་ཚང་མ་དེ་མོ་གི་ལྕགས་ཆ་ད་དེ་བཙོང་ས་ནང་ལ་ཡར་སྤུངས་ནས་བཞག་འདུག་འོ་དེ་ནང་བཞིན་བྱས་ནས་ཁོ་ཚོ་ཚང་མ་འཕྲོ་བརླག་མ་འགྲོ་ནས་ད་དེ་གར་ས་ལུས་པོ་དེ་ད་ག་རང་ཕར་ཕྱོགས་ལ་དེ་འདྲ་བྱས་ནས་ཡར་ཁོ་རྐུབ་སྟོག་ཆག་པ་ཡིན་ན་དེ་ལ་ཡར་སྤུངས་བཞག་ཡོད་པ་ཡིན་ན། འོ་རི་ལས་ཀྱང་དཔེ་ཆེ་བ་དང་ཚད་མཐོ་ཡ་དང་མང་། འོ་དེ་འདྲ་ཅིག་ཡོད་པས་ཁྱེད་ཚད་ཁྱོན་ནས་མེད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ང་ཚོ་ལུས་བླངས་ཚར་རེད་ཟེར། འཁོར་བའི་ནང་ལོགས་ལ་དེ་འདྲ་ཅིག་ལུས་བླངས་ཚར་རེད། ད་དུང་ཡིན་ན་ཡང་ང་ཚོ་དེ་ནས་མུ་མཐུད་ནས་ད་ཅིག་ལས་དང་ཉོན་མོངས་པའི་དབང་གིས་ད་ལྟ་ཡང་ནས་ཡང་དུ་ད་ཅིག་ལས་ཉོན་སྤང་ཐབས་མ་བྱས་པ་ཡིན་ན་ཡང་ནས་ཡང་དུ་ད་ལྟ་ཅིག་ནས་མུ་མཐུད་ནས་ཁོ་སྐོར་ར་བརྒྱབ་ནས་འགྲོ་ཡ་རེད། ཕུང་པོ་གསར་པ་བླངས་ནས་འགྲོ་ཡ་རེད། འོ་དཔེ་མུ་མཐུད་ནས་འགྲོ་ཡ་རེད། འོ་ད་དེ་གསུངས་པ་རེད། དེ་འགྲིག་ས་རེད་བ། ཨང་ཡ། ད་དེ་ནས་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་ཟེར་ཏེ། ཉིང་མཚམས་སྦྱོར་བ་ཟེར་ཏེ་སྐྱེ་བ་ལེན་པ་དེ་ཟེར་དགོས་རེད་བ། ཉིང་མཚམས་སྦྱོར་བ་སྐྱེ་བ་ཡིན། ད་མཛོད་ད་དེ་ཚོ་ནང་ལ་དེ་ཡོད་རེད། ད་དེ་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་ཟེར་ཏེ་ག་རེ། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རི་ལས་བགྲངས་ཀྱང་ས་ཡིས་ལང་མི་འགྱུར། ད་འདི་ག་རེ་ལབ་ཡོད་རེད་ཟེར་དུས་གང་ལ། དཔེར་ན་སེམས་ཅན་རེ་རེ་གི་ངའི་ཨ་མ་ཁྱེད་རེད་ཟེར་ནས་ང་ཚོ་ས། ད་ལྟ་ས་ཆ་དཔེར་ན་འཛམ་བུ་གླིང་གི་ས་ཆ་དེ་ནས་རི་ལི་ཆུང་ཆུང་བཟོ་ནས་མ་ཎི་གི་རིལ་བུ་འདྲ་བོ་དེ་འདྲའི་རིལ་བུ་ཆུང་ཆུང་བཟོ་ནས་དེ་གྲངས་ཀ་འོ་འདི་གི་སེམས་ཅན་དེ་གི་ངའི་ཨ་མ་བྱས་མྱོང་རེད། དེ་གི་ཨ་མ་བྱས་མྱོང་། ས་གི་རི་ལི་དེ་འདྲ་བྱས་ནས་རི་རི་བཟོ་ནས་དེ་འདྲ་བགྲངས་པ་ཡིན་ན་པར་རི་ཙི་ས་རྫོགས་འགྲོ་གི་རེད་ཟེར། ས་རྫོགས་འགྲོ་གི་རེད། ད་ཡིན་ན་ད་ལྟ་མ་གི་གྲངས་ཀ་ཁྱོན་ནས་ཐིག་ཡོད་མ་རེད། དེ་བཟོ་ད། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གི་ཟེར། རྒྱ་ཤུག་ཟེར་དེ་དཔེ་འབྲི་ལ་ཆུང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 ་ཟེར་གོ་ར། དེ་ནི་གི་རི་ལི་བྱས་ནས་དེ་གི་བར་གྲངས་ཀ་བགྲངས་ནས་དེ་འདྲ་བྱས་པ་ས་ཁོ་རང་རྫོགས་འགྲོ་གི་རེད་མ། ང་ཚོ་ཨ་མ་བྱས་པ་དཔེར་ན་སེམས་ཅན་གཅིག་གི་ང་ཚོ་མ་བྱས་པ་གི་གྲངས་ཀ་བགྲངས་པ་ཡིན་ན་ཡང་གྲངས་ཀ་བགྲངས་མ་ཚར་བ་ཅིག་འོ་དེ་འདྲ་ཡོང་གི་རེད་ཟེར་གོ་དེ། འོ། དེ་ཡང་བཤེས་སྤྲིང་གི་ཚིག་རེད། བཞི་པའོ། ལམ་རིམ་ཆེན་མོ་ནང་ལ་དེ་འདི་ཚོ་བཤེས་སྤྲིང་ལས་ཟེར་ནས་དེ་འདྲ་གསུངས་མི་འདུག་ངས་དེ་འདྲ་བྱས་ནས་དེ་པར་རིས་ལ་བཤེས་སྤྲིང་ཟེར་ནས་ཚིག་དེ་དངོས་སུ་བྲིས་མེད། འོ་དེ་གོང་མ་ལ་གཅིག་གསུངས་འདུག་བ། དེ་གི་མ་ཚང་མ་ལ་ཧ་གོ་ཐུབ་གི་རེད་བ། དེ་རེད། འདི་སྔ་མ་རྣམས་སེམས་ཅན་གཅིག་གིས་མ་བྱས་པའི་གྲངས་ལ་སྦྱོར་བ་ནི་དོན་མིན་ཏེ། ཨ་ལས་སེམས་ཅན་གཅིག་གིས་མ་བྱས་པ་ལ་དེ་སྦྱོར་ཡ་མ་རེད། ད་འོ་ན་ག་རེ་ཟེར། འདིའི་འགྲེལ་པར་མདོ་དྲངས་པ་ལས་ཟེར་དུས་བཤེས་སྤྲིང་གི་འདི་ནི་འགྲེལ་པ་གི་ནང་ལོགས་ལ་མདོ་གཅིག་དྲངས་ནས། དགེ་སློང་དག་དཔེར་ན་སྐྱེ་བོ་འགའ་ཞིག་གིས་ས་ཆེན་པོ་འདི་ལས་རྒྱ་ཤུག་གི་ཚིག་གུ་ཙམ་གྱི་རི་ལི་ཐོགས་ཏེ་ཟེར། ད་ལྟ་གི་ནང་བཞིན་བྱས་ནས་དོན་དག་སྐྱེ་བོ་ཁ་ཤས་ཁ་ཤས་ཀྱིས་ང་ཚོ་ས་གི་རི་ལི་ཆུང་ཆུང་རིལ་བུ་ཆུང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 ་དཔེ་རྒྱ་ཤུག་གི་ཚིག་གུ་ཙམ་ཟེར་ན་དཔེ་རི་ལི་ཆུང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 ་དེ་འདྲ་བཟོ་ནས། ད་དེ་ནས་སེམས་ཅན་འདི་ངའི་ཨ་མ་བྱས་རེད། འདིའི་ཨ་མ་བྱས་རེད། དེ་འདྲ་བྱས་ནས་ད་གི་གྲངས་ཀ་གི་བགྲངས་ནས་དེ་འདྲ་བྱས་པ་ཡིན་ན། འདི་ནི་བདག་གི་མའོ། འདི་ནི་བདག་གི་མ་དེའི་མའོ། ཨ་ལེ་ལེ་ལེ། ད་དཔེར་ན་ང་ཚོ་གི་ཨ་མ་བྱས་རེད་བ། འདི་ངའི་ཨ་མ་རེད། ངའི་ཨ་མའི་ཨ་མ་རེད། ངའི་ཨ་མའི་ཨ་མའི་ཨ་མ། ཨ་ཡེ་ང་ཚོ་ཨ་བ་ཨ་བ་ཨ་བ་བྱས་ནས་ཡ་ཡ་ཡ་དེ་འདྲ་བྱས་ནས་བགྲངས་ནས་འགྲོ་བ་ཡིན། ཁྱོད་ནི་པར་རི་ཙི་ས་ཆ་རྫོགས་འགྲོ་ཡ་ཅིག་མ་གཏོགས་མ་ཡི་མ་ཡ་ཐུག་མཐའ་དེ་འདྲ་བྱས་ནས་པར་རི་ཙི་དེ་ཐུག་ས་འགྲོ་ཅིག་ཐོག་མ་དེ་དེ་རེད་ཟེར་ཡ་འགྲོ་དེ་འདྲ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་དེ་རེད་ཤག་འདི་ནི་བདག་གི་མ་དེ་ཡི་ཡང་མའོ་ཞེས་དེ་ནི་འདོར་བར་བྱེད་ན། དེ་འདྲ་ཅིག་གྲངས་ཀ་བརྒྱབ་ན། དགེ་སློང་དག་ས་ཆེན་པོ་འདི་འཇིག་པ་དེ་ནི་འཇིམ་པ་ནི་ཆེས་སྔར་མཛེས་པར་འགྱུར་གྱི། ད་ས་གི་དེ་རིལ་བུ་དེ་འདྲ་བཟོ་ནས་དེ་འདྲ་ཅིག་པར་རི་ཙི་ས་ཁོ་རང་རྫོགས་འགྲོ་ཡ་དེ་མ་གཏོགས། མ་ཡི་གི་ཨ་མའི་ཨ་མ་ཨ་མའི་ཨ་མའི་ཨ་མ་དེ་འདྲའི་གྲངས་ཀ་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན་དེ་འདྲ་རྫོགས་དེ་རྫོགས་མཐའ་ཡོད་མ་རེད། པར་རི་ཙི་ས་ཆ་ཁོ་རང་གི་རི་ལི་ཆུང་ཆུང་བཟོ་ནས་དེ་འདྲ་བྱས་པ་ཡིན་ན་ས་ཆ་ཁོ་རང་རྫོགས་འགྲོ་གི་རེད། དེ་འདྲ་བྱས་པ་ཡིན་ན་ད་ལྟ་མ་གི་མ་མ་གི་མ་དེ་འདྲ་བྱས་ནས་གྲངས་ཀ་བརྒྱབ་ན་དེ་ནི་ཁོ་གྲངས་ཀ་ཐིག་ཡ་ཡོད་མ་རེད། འོ་མཛེས་པར་འགྱུར་གྱི། མི་རྣམས་ཀྱི་མ་བརྒྱུད་པ་ནི་དེ་ལྟ་མ་ཡིན་ནོ། ད་ང་ཚོ་མ་བརྒྱུད་པའི་མ་དེ་འདྲ་བྱས་ནས་ཡར་གྲངས་ཀ་བགྲངས་ན་བགྲང་ཚར་ཡ་ཁོ་རང་ཡོད་མ་རེད། བཞི་པ་རང་གི་མ་ནས་དེའི་མ་ལ་སོགས་པའི་མ་རིམ་པ་བཞིན་དུ་བརྒྱུད་པ་དེ་ནི་སྟོན་པའི། དེ་ནི་སྟོན་པར་སྣང་བའི་ཕྱིར་དང་། འོ་དེ་ནི་མ་ནས་མ་ཨ་མའི་ཨ་མ་ཨ་མའི་ཨ་མ་དེ་འདྲ་བྱས་ནས་འོ་དེ་འདྲ་ཅིག་སྟོན་གྱི་འདུག་གཞུང་ལས་ཀྱང་མ་ཡི་ཐུག་མཐའ་ཞེས་གསུངས་པའི་ཕྱིར་རོ། འོ་ཡ་མ་ཡི་ཨ་མའི་ཨ་མ་ཨ་མའི་ཨ་མ་དེ་འདྲ་བྱས་ནས་ཐུག་མཐའ་ཡོད་མ་རེད། འོ་དེ། འདི་སྐྱོ་བའི་རྒྱུ་འགྱུར་ལུགས་ནི་400པ་ལས། འོ་ན་ད་དེ་འདྲ་ཅིག་ཡ་གྲངས་ཀ་གྲངས་ཀ་ཡོང་དུས་གང་ལ་ད་དེ་འཁོར་བ་ལ་སྐྱོ་ཤས་སྐྱེ་བ་ལ་ཡ་ཕན་ཐོགས་ག་འདྲ་བྱས་ནས་ཡོད་རེད། ག་འདྲ་བྱས་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། གང་ཚེ་འབྲས་བུ་གཅིག་གི་ཡང་། ཐོག་མའི་རྒྱུ་ནི་སྣང་མིན་པ། དེ་ཚེ་གཅིག་ལ་ཡང་མ་རེད། དེ་ཚེ་གཅིག་ལ་ཡང་། དེ་ཚེ་གཅིག་ལ་ཡང་རྒྱས་པར། མཐོང་ནས་གང་ལ་འཇིགས་མི་འབྱུང་། ཞེས་གསུངས་པ་དང་དེའི་འགྲེལ་པ་ནང་ལོགས་ག་རེ་འདུག་ཟེར། འདི་ནི་རྒྱུན་དཔག་གིས་མི་ལང་བའི་ཚང་ཚིང་གི་ཆེས་རྒྱུན་འགྱུར་བར་དཀའ་བའི་འཁོར་བའི་འབྲོག་དགོན་པ་ཆེན་པོ་ལ་རྟག་ཏུ་སྐྱོ་བ་དང་དེ་དང་རྗེས་སུ་མཐུན་པའི་ཚུལ་བཞིན་གྱི་རྣམ་པ་བསྒོམ་པར་རིགས་སོ། ཞེས་གསུངས་པ་ལྟར་ཤེས་པར་བྱའོ། ད་དོན་དག་ག་རེ་རེད་ཟེར་ཏེ་མ་ཡི་མ་མ་ཡི་མ་མ་ཡི་མ་དེ་འདྲ་བྱས་ནས་དཔེ་གྲངས་ཀ་བགྲངས་ནས་དེ་འདྲ་ཅིག་སོ་སོ་ང་ཚོ་མ་ལ་ཡིན་ན་ཐུག་མཐའ་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ད་དེ་དང་དེ་གི་ག་རེ་ཟ་འཁོར་བ་ལ་ལོངས་སྤྱོད་པ་ཡིན་ན་རེད། ད་ག་རེ་བདེ་བ་ལ་ལོངས་སྤྱོད་པ་ཡིན་ན་རེད། ག་རེ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་དེ་དང་དེ་ལ་ལོངས་སྤྱོད་པ་དང་དེ་དང་དེ་མང་ཉུང་བྱ་བའི་ཡ་དེ་ནི་ཅིག་གྲངས་ཀ་འདྲ་བོ་བགྲང་བ་ཡིན་ན་ཐུག་ས་ཁྱོན་ནས་ཡོད་མ་རེད། ད་ཕྱིས་སུ་ཡང་དེ་ནི་མུ་མཐུད་ནས་འདི་འདྲ་འགྲོ་བ་ཡིན་ན་ད་ག་ནང་བཞིན་གྱི་དེ་འདྲ་བྱས་ནས་རིམ་པས་བྱས་ནས་སྐོར་ར་འདྲ་བོ་བརྒྱབ་ནས་འགྲོ་ཡ་རེད། ད་དེ་འདྲ་ཅིག་འགྲོ་ནས་མཐའ་ལ་ཡ་ཅིག་ང་ཚོ་དངོས་གནས་དྲང་གནས་ཅིག་དོན་དམ་པའི་ང་ཚོ་འདོད་ཆགས་ཀྱི་བདེ་བ་ཅིག་དཔེ་བརྟན་པོ་ཅིག་དང་སྤུས་དག་པོ་ཅིག་ཐོབ་ཡ་ཡོད་པ་ཡིན་ན་འགྲིག་གི་ཡོད་རེད་དེ། དེ་ཐོབ་ཡ་མི་འདུག་ཨ། ད་སྐྱེ་བ་དེ་འདྲ་ཅིག་དཔེ་ སྔོན་ལ་ཡ་དེ་འདྲ་དེ་འདྲ་ཅིག་འགྲོ་ཚར་རེད། ད་ཡིན་ན་ཡང་ད་ལྟའི་གནས་སྐབས་ལ་ཅིག་ང་ཚོ་གང་འདོད་ཆགས་ཀྱི་བདེ་བ་ཅིག་བརྟན་པོ་ཅིག་ཁྱོན་ནས་ང་ཚོ་རག་མི་འདུག་ཨ། ད་དུང་ཡིན་ན་མུ་མཐུད་ནས་དེ་འདྲ་འགྲོ་བ་ཡིན་ན་ང་ཚོ་བདེ་བ་ཅིག་ད་ག་དུས་རག་གི་རེད། འདི་གི་འཁོར་བ་དེའི་ནང་ལོགས་ལ་དེ་འདྲའི་སྐོར་ར་རྒྱབ་སྐོར་ར་རྒྱབ་དེ་འདྲའི་འགྲོ་བ་ཅིག་ནི་ག་ཚོད་ཙམ་འགྲོ་བ་ཡིན་ན་ཡང་། བདེ་བ་བརྟན་པོ་ཅིག་དང་སྤུས་དག་པོ་ཅིག་མྱོང་བ་ཡོད་མ་རེད། ད་ཡ་དེ་འདྲའི་འདྲ་བོ་ཅིག་དེ་རིང་གི་ང་ཚོ་དེ་ད་ད་གི་གང་ལ་ཡ་ག་རེ་རེད་ཟེར་དུས་གང་ལ་དང་པོ་དེ་དེ་ཡིན་པ། ང་ཚོ་ཨ་ནི་ངོ་མི་ཤེས་པའི་ཉེས་པ་ཟེར། ད་ང་ཚོ་བཏུང་ཡ་ལ་དེ་ནི་འོ་མ་བཏུང་ཡ་རྐྱང་རྐྱང་ཡིན་པ་ཡིན་ན་ཡང་རྒྱ་མཚོ་བཞི་ལས་ལྷག་པ་དེ་ནི་བཏུང་ཚར་རེད། ད་ལྟ་ཡང་ང་ཚོ་ཅིག་ཚིམ་ཡ་འདྲ་བོ་དང་ང་ཚོ་གི་འདོད་ཆགས་ཀྱི་བདེ་བ་སྤུས་དག་པོ་ཅིག་སྐྱེ་དགོས་ཅིག་ཐོབ་མི་འདུག་ཨ་ཟེར་ཡང་དེ་ཅིག་ལུས་ཡང་ཡང་དེ་བས་འདོར་བའི་ཉེས་པ་ཟེར། ང་ཚོ་ལུས་པོ་དེ་ཡང་དོར་ཡང་དོར། ལུས་རྙིང་པ་ཆ་ཕར་གཡུག་ཕར་གཡུག་དེ་འདྲ་གལ་སྲིད་ཉི་མའི་འཕྲོ་བརླག་མ་འགྲོ་བ་ཡིན་ན། འོ་དེ་ནི་རི་རབ་ལས་ཀྱང་དཔེ་དེ་ནི་ཆེ་བ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ལུས་པོ་བླངས་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཡིན་ན་ང་ཚོ་ཅིག་བདེ་བ་ཅིག་འགྱུར་བ་མེད་པའི་བདེ་བ་ཅིག་ཐོབ་མི་འདུག་ཨ། ད་ག་ནང་བཞིན་གྱི་ཡིན་ང་ཚོ་དཔེ་སྐྱེ་བ་ལེན་པ་ལ་ཡང་དཔེ་ཁྱོན་ནས་མཐའ་ཡོད་མ་རེད། ཡང་ནས་ཡང་དུ་ཉིང་མཚམས་སྦྱོར་བ་ལ་མཐའ་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་མ་ཡི་ཐུག་མཐའ་ལ་སོགས་པ་དེ་འདྲའི་ཁོ་མཐའ་ཡོད་མ་རེད། དེ་འདྲའི་ཅིག་ང་ཚོ་ཅིག་སྐྱེ་བ་བླངས་ཅིག་མང་པོ་ཅིག་བྱས་ཚར་རེད། ཡིན་ན་ཡང་ད་ལྟའི་གནས་སྐབས་ལ་ཡང་ང་ཚོ་འདོད་ཆགས་ཀྱི་བདེ་བ་དེ་ཐོབ་ཡོད་མ་རེད། ད་དུང་ཡིན་ན་ཡང་དེ་འདྲའི་ནང་བཞིན་བྱས་ནས་མུ་མཐུད་ནས་འགྲོ་བ་ཡིན་ན་ཡང་ཁོ་ཐུག་ཡ་འདྲ་བོ་ཅིག་ཡོད་མ་རེད། འོ་འདི་འདྲ་ཡིན་སོང་ཙང་ད་ག་རེ་རེད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་གང་ལ། འཁོར་བ་ཟེར་དེ་གོར་གོར་ཅིག་ཡིན་སོང་ཙང་། ཁོ་དེ་ནི་མཚམས་བཅད་དགོས་ཀྱི་རེད། ཁོ་ཆེ་མོ་གི་གཏོར་ན་མ་གཏོགས་ཁོ་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད། རེད་བ། ཡང་འཁོར་ལོ་འདྲ་བོ་ཅིག་ཡིན་པ་ན་ཁོ་འདི་འདྲ་སྐོར་བཞག་དུས་གང་ལ་ཁོ་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད་བ། ད་དེ་འཁོར་ལོ་དེ་དེ་ནི་ཁོ་དེ་འདྲས་བྱས་ནས་སྐོར་ར་བརྒྱབ་ནས་འཁོར་མ་དགོས་པ་ལ་དེ་གཏོར་དགོས་ཀྱི་རེད། ད་གཏོར་ཡག་དེ་ཐབས་ལམ་དེ་ག་རེ་ཡོད་རེད་ཟེར་དུས་གང་ལ་བྱས་ཙང་། ཁོ་དེ་གཏོར་བ་ལ་ག་རེ་བྱེད་དགོས་རེད་ཟེར་དུས་འཁོར་བ་གི་རྒྱུ་དེ་ག་རེ་ཡིན་མིན་དེ་བལྟས་ནས་དེ་རྒྱུ་དེ་མེད་པ་བཟོ་བཞག་པ་ཡིན་ན་དེ་ནས་གཏོར་འགྲོ་དགོས་རེད། དེ་གཏོར་སོང་དུས་གང་ལ་འཁོར་བའི་མཐའ་ལ་ཡར་ཕར་སླེབས་འགྲོ་གི་ཡོད་རེད་ད། འོ་དེ་འདྲ་ཅིག་རེད། མ་གཏོགས་ཁོ་དེ་གཏོར་མ་ཐུབ་ནས་ད་ལྟ་དེའི་ནང་ལོགས་ལ་འཛུལ་ནས་བསྡད་བསྡད་པ་ཡིན་ན་ད་ག་རང་སྐོར་ར་བརྒྱབ་ནས་བསྡད་བསྡད་ཀྱི་རེད། ད་ང་ཚོ་དེ་གཏོར་བ་ལ་ལས་ཉོན་གཉིས་དེ་མེད་པ་བཟོ་དགོས་རེད། ལས་ཉོན་སོ་སོ་གི་རྒྱུད་ཀྱི་ལས་ཉོན་གཉིས་དེ་མེད་པ་བཟོ་སོང་པ་ཡིན་ན། ཨ་ནི་ད་ལྟ་དེ་སྐོར་སྐོར་དེ་ནས་ཕྱི་ལོགས་ལ་ཐོན་འགྲོ། ད་ཕྱི་ལོགས་ལ་ཐོན་སོང་པ་ཡིན་ན་དེ་ནས་ད་གི་གང་ལ་ཞུ་བ་ན་དེ་འདྲ་གི་ཅིག་མང་པོ་ཅིག་དེ་འཁོར་བའི་གནས་སྐབས་ཀྱི་ཅིག་དཀའ་ལས་མང་པོ་ཅིག་དང་དེ་ནས་སྡུག་བསྔལ་མང་པོ་ཅིག་དང་རྙོག་དྲ་མང་པོ་ཅིག་རྩ་བ་ཉིད་ནས་མྱོང་མི་དགོས་པ་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཅིག་ཡ་ད་དེ་རིང་ང་ཚོ་དེ་དྲི་བ་དེ་འདྲ་མི་འདུག་ཨ། ལགས་སོ། ལགས་སོ། དེ་ནས་ཡང་ཐེངས་རྗེས་མ་གི་ང་ཚོ་འཛིན་གྲྭ་ནང་ལ་མཇལ་ཡོང་། རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གནང་རོགས་གནང་། ཐུགས་རྗེ་གནང་།